སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143 བོད་ཟླ་3པའི་ཚེས་པ་28དང་ཕྱི་ལོ་2016 ཟླ་བ་5པའི་ཚེས་5གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ས་སྐྱ་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགུང་གྲངས་87ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་འདུག་དགོངས་པ་རྫོགས་ནས་ཐུགས་དམ་དུ་བཞུགས་ཡོད་པའི་སྐོར། དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེས་དགེ་བསྐུལ་གསལ་བསྒྲགས་སྤེལ་བའི་ནང་། ད་ལམ་སྤྱི་ཟླ་4པའི་ཚེས་29ཨ་རིའི་ནུབ་མཐའི་ཆུ་ཚོད་8དང་སྐར་མ་15ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བཞེས་པ་དང་། ད་ལྟ་ཐུགས་དམ་ངོ་མཚར་ཅན་མཇལ་བ་ཙམ་གྱིས་དད་གསུམ་དབང་མེད་དུ་འགྲོ་བ་ཞིག་བཞུགས་བཞིན་པ་ནས། ངོས་རང་ད་ལྟ་ཡང་ཨ་རིར་ཡོད་བཞིན་པ་བཅས་མ་བསྒྲིགས་ལྷུན་གྲུབ་དམ་ཚིག་གཙང་མའི་དགེ་མཚན་མངོན་དུ་གྱུར་པ་ཡིན་ཞེས་གསུངས་འདུག་སི་ཨ་ཊལ་གྱི་ས་སྐྱ་ཕུན་ཚོགས་ཕོ་བྲང་དུ་ས་སྐྱ་ཁྲི་འཛིན་གོང་མ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་གདུང་སྲས་རྣམ་པ་དང་མཁན་བླ་འདུས་མང་ནས་མཆོད་འབུལ་གནང་བཞིན་པ་དང་། རིན་པོ་ཆེ་མཆོག་ཐུགས་དམ་གྲོལ་མཚམས་སྐུ་གདུང་ཞུགས་འབུལ་གནང་འཆར་ཡོད་པ་རེད། དཔལ་ས་སྐྱ་གོང་མ་འཇིགས་བྲལ་བདག་ཆེན་ངག་དབང་ཀུན་དགའ་བསོད་ནམས་མཆོག་ནི་སྤྱི་ལོ་1929ལོར་ཡབ་ས་སྐྱ་གོང་མ་ཁྲི་ཆེན་ངག་དབང་མཐུ་སྟོབས་དབང་ཕྱུག་དང་ཡུམ་བདེ་ཆེན་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། རིན་པོ་ཆེ་མཆོག་གི་མཛད་པ་གཙོ་བོའི་སྐོར་ས་སྐྱའི་སྤྱི་འཐུས་དགེ་བཤེས་ག་སི་ཚེ་རིང་པོ་ལགས་ཀྱིས། རིན་པོ་ཆེས་གཙོ་བོ་བོད་ས་མ་ཤོར་བའི་སྔོན་ལ་ས་སྐྱ་བཀའ་རྙིང་གི་བླ་མ་100ཙམ་གྱི་དྲུང་ནས་རིས་སུ་མེད་པའི་མདོ་སྔགས་གསན་བསམ་རྒྱ་ཆེན་པོ་མཛད་ཡོད་པ་དང་། གྲུབ་རྟགས་ལྡན་པའི་བླ་ཆེན་ཞིག་རེད་ཅེས་འགྲེལ་བཤད་གནང་སོང་། དེ་ནི་ཕུར་པ་གི་རྩ་གཏོར་ནང་ལོགས་ལ་དེ་ནི་བདུད་རྩི་བོར་ནས་ད་དེ་འདྲ་གི་རྟགས་མཚན་དེ་ནི་གྲུབ་པའི་རྟགས་མང་པོ་ཞེ་པོ་ཅིག་ཐོན་འདུག་བ་ལ། བདག་ཆེན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐུགས་གསོའི་འཕྲིན་གནང་བ་དང་། གཟའ་ཕུར་བུའི་ཉིན་རྒྱ་གར་རྡ་རམ་ས་ལར་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་དེ་ནས་ཕྱི་ཚེས་5ཉིན་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་བསྟན་པ་ལགས་མི་ལོ་2ཀྱི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་བཏང་འདུག་ཁོང་གིས་ཕྱི་ལོ་2014ཟླ་བ་4པའི་ཚེས་26ཉིན་རྔ་བ་རྫོང་གི་གཞུང་ལམ་དུ་བོད་ཀྱི་རྒྱལ་དར་ཡོད་པའི་ཐོག་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ལག་ཏུ་བཟུང་ནས། བོད་ལ་རང་དབང་དགོས་པ་དང་རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་བཅུག་དགོས་ཞེས་པའི་འབོད་ཚིག་སྒྲོག་བཞིན་ཞི་བའི་གོམ་བགྲོད་བྱས་པའི་རྐྱེན་གྱིས་འཛིན་བཟུང་དང་མནར་གཅོད་ཕོག་ཡོད་པ་རེད། 2014ལོའི་ཟླ་བ་11པའི་ཚེས་7ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་པ་ལགས་རྔ་བ་རང་སྐྱོང་ཁུལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ལ་ངོ་ལོག་གི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་ཞིག་རེད་འདུག་ཁ་ན་ཌའི་ཨོན་ཊ་རི་ཡོར་ཡོད་པའི་བཟའ་བཅའི་བགོ་འགྲེམས་ཁྲོམ་ར་ཆེ་ཤོས་སུ་ལས་ཀ་བྱེད་མཁན་གྱི་བོད་མི་11གཙོ་བྱས་པའི་ལས་མི་14ཙམ་གྱིས་ལས་ཀའི་གླ་ཆ་ཚད་ལྡན་དགོས་པ་དང་། ལས་ཀ་བྱེད་ཡུལ་དུ་སུན་གཙེར་དང་མཐོང་ཆུང་མེད་པ་བཟོ་དགོས་ལུགས་དགོས་འདུན་བཏོན་ཏེ། ལས་མཚམས་བཞག་སྟེ་བདུན་ཕྲག་གཉིས་ཙམ་ཕྱིན་པའི་རྗེས་སུ་གྲོལ་འབྲས་བྱུང་འདུག་ལས་ཀའི་བདག་པོས་ལས་མིའི་དགོས་འདུན་དང་མཚུངས་པའི་ལས་མི་དང་མཉམ་དུ་ལས་ཀའི་གན་རྒྱ་གསར་པ་བཞག་ཡོད་པ་རེད། ལས་མི་རྣམས་བདུན་ཕྲག་འདིའི་ནང་ལས་ཀ་བྱེད་རྒྱུ་བསྐྱར་དུ་འགོ་འཛུགས་བྱས་འདུག་གཟའ་ཕུར་བུའི་ཉིན་ཨི་ཟི་རལ་གཞུང་དང་མི་མང་གིས་དམག་ཆེན་གཉིས་པའི་སྐབས་སུ་ཇིའུ་མི་རིགས་ས་ཡ་དྲུག་བསད་པའི་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་འདུག་གྲོང་ཁྱེར་ཇེ་རུ་ས་ལམ་གྱི་མི་རིགས་རྩ་མེད་ཀྱི་དྲན་རྟེན་ལྟེ་གནས་ཁང་དུ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་སྲིད་འཛིན་རེ་ཝིན་རིབ་ལིན་གཉིས་ཀྱིས་མྱ་ངན་མཚོན་པའི་མེ་ཏོག་གི་ཕྲེང་བ་ཕུལ་ཞིང་། གྲོང་ཁྱེར་དུ་ཉེན་བརྡའི་སྐད་སྒྲ་བཏང་པའི་སྐབས་སུ་ཨི་ཟི་རལ་མི་མང་གིས་སྐར་མ་2ཀྱི་རིང་མྱ་ངན་ཞུས་ཏེ། དམག་ཆེན་གཉིས་པར་འཇར་མ་ནི་ནཱ་ཛི་གཅིག་སྡུད་གཞུང་གིས་ཇིའུ་མི་རིགས་རྩ་མེད་བཏང་པའི་མུན་ནག་གི་ལོ་རྒྱུས་དེ་རྗེས་དྲན་ཞུས་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཚོགས་པ་ནང་ཁུལ་གྱི་ཁ་གཏད་འོས་མི་རྣམས་བདུན་ཕྲག་འདིའི་ནང་ཕྱིར་འཐེན་བྱས་པར་བརྟེན། ད་ཆ་ཁོང་གིས་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ལ་དམིགས་ཏེ་རྒྱལ་ཡོངས་འོས་བསྡུའི་འགྲན་རྩོད་བྱེད་བཞིན་པ་རེད། གཟའ་ལྷག་པའི་ཉིན་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཨོ་ཧ་ཡོའི་སྤྱི་ཁྱབ་ཇོན་ཁེ་སིག་འགྲན་བསྡུར་ནས་ཕྱིར་འཐེན་བྱས་ཤིང་། འོས་འཕེན་པས་ཁོང་གི་དབུས་སུ་གནས་པའི་ལངས་ཕྱོགས་ལ་རྒྱབ་སྐྱོར་ཤུགས་ཆེ་བྱས་མེད་པ་དང་། ཁོང་ལ་སོ་སོའི་མངའ་སྡེའི་ནང་འོས་གྲངས་ཀྱི་རྒྱབ་སྐྱོར་ཚད་མཐོ་བོ་ཐོབ་ཐུབ་མེད་པ་རེད། གཟའ་མིག་དམར་ཉིན་མངའ་སྡེ་ཨིན་ཌི་ཡ་ནའི་སྔོན་འགྲོའི་འོས་བསྡུའི་ནང་ཊེག་ས་སི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛ་ལ་འོས་ཤོག་ཕམ་སྟེ་སྲིད་འཛིན་གྱི་འོས་མི་ནས་ཕྱིར་འཐེན་བྱས་པ་རེད། བོད་རང་སྐྱོང་ལྗོངས་སུ་ཕྱི་རྒྱལ་གྱི་གསར་འགོད་པ་འགྲོ་སྐྱོད་བྱེད་ཕྱོགས་ཐད་མུ་མཐུད་ནས་དམ་དྲག་ཡོད་པའི་ཞིབ་འཇུག་གསར་པ་ཞིག་ཐོན་འདུག་ཉེ་ཆར་རྒྱ་ནག་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་ཞིབ་འཇུག་སྙན་ཐོ་གསར་པ་ཞིག་ཕྱིར་བསྒྲགས་བྱས་པའི་ནང་། སྤྱིར་རྒྱ་ནག་གཞུང་གིས་རྒྱ་ནག་ནང་རྟེན་གཞི་བྱས་པའི་ཕྱི་རྒྱལ་གྱི་གསར་འགོད་པ་རྣམས་བོད་ནང་འགྲོ་འོང་བྱེད་རྒྱུར་གཞུང་གིས་བཀོད་སྒྲིག་བྱས་པའི་ལྟ་སྐོར་ཚོགས་པའི་ཁོངས་སུ་འཚམས་འདྲི་བཏང་པ་མ་གཏོགས། བོད་རང་སྐྱོང་ལྗོངས་ནས་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ལ་སྒོ་བརྒྱབ་ཡོད་རེད་ཅེས་བརྗོད་འདུག་ཡང་རྒྱ་ནག་གཞུང་གིས་བོད་སར་ཕྱི་རྒྱལ་གསར་འགོད་པའི་འགྲོ་སྐྱོད་དམ་དྲག་བྱས་ཏེ། བོད་ཀྱི་གནས་སྟངས་སྐོར་གནས་ཚུལ་ངན་པ་མི་ཐོན་པའི་ཆེད་ཀྱི་ཐབས་ཤེས་ཤིག་བྱེད་ཀྱི་ཡོད་ཀྱང་། དེའི་ནུས་པ་ལྡོག་ཕྱོགས་སུ་ཐོན་གྱི་ཡོད་པ་ཞིབ་འཇུག་ནང་གསལ་གྱི་འདུག Foreign correspondents who are posted who work in China cannot go. ཤིན་ཅང་ངམ་ཤར་ཐུར་ཀི་སི་ཐན་དུ་རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་པར་གདོང་ལེན་བྱེད་རྒྱུའི་མིང་བྱང་འོག་ས་གནས་སུ་དམ་དྲག་བྱས་པའི་རྩོམ་ཡིག་ཞིག་སྤེལ་བའི་རྐྱེན་གྱིས། ཧྥ་རན་སིའི་གསར་འགོད་པ་ཨུར་སུ་ལ་གོ་ཐེར་རྒྱ་ནག་ནས་ཕྱིར་འབུད་བཏང་ཡོད་པ་དང་། ཉེ་ཆར་ཁོང་རྒྱ་གར་རྡ་རམ་ས་ལར་ཚོགས་འདུ་ཞིག་གི་ནང་མཉམ་ཞུགས་བྱས་པ་དང་། ཁོང་གིས་ བོད་དང་ཤིན་ཅང་ལྟ་བུར་རྒྱལ་སྤྱིའི་གསར་འགོད་པ་འགྲོ་འོང་ལ་དམ་དྲག་ཆེན་པོ་ཡོད་ཀྱང་། ད་དུང་དངོས་ཡོད་གནས་ཚུལ་ཤེས་རྟོགས་བྱེད་ཆེད་རྒྱལ་སྤྱིའི་གསར་འགོད་པས་ས་གནས་དེ་ཁུལ་དུ་ཐབས་ཤེས་མང་པོ་བཏང་སྟེ་འགྲོ་གི་ཡོད་སྐོར་བཤད་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།